རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གཅིག་གཉིས་དེ་འདྲ་བྱུང་བ་ཡིན་ན་ག་རེ་ཧང་སང་ཡོད་རེད། འགན་མ་འཁྱེར་བའི་སྐད་ཆ་ཚབས་ཆེན་ཅིག་བཤད་སོང་། དེ་ངེས་པར་དུ་བཀུར་འོས་སྤྱི་འཐུས་ཁོ་རང་རང་གི་མགོ་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད། ང་ཧང་སང་གི་མེད་ལབ་ཡ་དེ་རང་རྐྱང་ཡིན་ད། དེབ་ཐེར་ནང་འཐེན་དགོས་ཡ་རྩ་བ་ཉིད་ནས་མེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ཧང་སང་ཡ་མེད་ད། ད་ཧང་སང་ཡ་ག་རེ་ཡོད་རེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཨ་ནི་ཨོ་སི་ཁྲུ་ལི་ཡ་སྐོར་ལ་ཅིག་ཞུ་ཡ་ཡོད། ཨོ་སི་ཁྲུ་ལི་ཡ་སྐོར་ལ་ད་ཁ་སང་ང་ཚོ་ཁྲིམས་དང་མི་གཅིག་ཁྲིམས་ལ་གཏུགས་ནས་དེ་འདྲ་གི་གནས་སྟངས་ཅིག་ཆགས་རེད་བ། ང་རང་གི་བསམ་ཚུལ་ཅིག་བྱས་པ་ད་འདི་འདྲ་ཅིག་ཁྲིམས་ལ་གཏུགས་དུས་ནས་ཕན་ཐོགས་ག་ཚད་ཡོད་ན། དཔེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གཅིག་གཉིས་དེ་འདྲ་བྱུང་བ་ཡིན་ན་ག་རེ་ཧང་སང་ཡོད་རེད། ཨ་ནི་ད་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་ཡོད་རེད། ལྷ་མཐུ་ཙམ་གྱིས་ག་རེ་ཟེར་དགོས་རེད། ས་སྟེང་འདི་དག་བཀོད་ཡོད་ན་དེ་སྙེད་བཀོད་པས་ག་ལ་ལང་། ལྷ་མཐུ་ཙམ་གྱིས་བཀོད་ཡོད་ན་ས་སྟེང་བཀོད་པའི་གཡོག་དང་མཚུངས་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་གཅིག་གི་མཚན་སྨད་བྱས་དེ་ལ་ཁྲིམས་གཏུགས། གཉིས་ཀྱི་མཚན་སྨད་བྱས་དེ་ལ་ཁྲིམས་གཏུགས། ཁྲིམས་ག་ཚད་བར་དུ་གཏུགས་ཡིན་པ། ཨ་ནི་མཚན་སྨད་བྱེད་མཁན་ཡོད་ན་དེ་ག་རེ་ཧ་ལས་ཡ་ཡོད་རེད། དེ་འདྲ་བྱས་ནས་ང་རང་ཚོ་གི་རྙོག་དྲ་ད་གིན་གོང་དུ་སྐྱེ་དགོས་སོང་ཟེར། ང་ཚོ་འདི་ནས་ཅིག་མཚན་སྨད་བྱེད་མཁན་མང་རུ་འགྲོ་དགོས་ཡོད་པའི་བཟོ་འདྲ་བོ་ཅིག་ལས་ཀ་ཁ་ཤས་ཨ་ནི་ག་རེ་ཟེར་ཞེན་ལོག་དང་ལག་ལེན་ཕྱིན་ཅི་ལོག་དེ་འདྲ་ཡོང་གི་འདུག་ཟེར། འདི་ཚོའི་སྐོར་ལ་ང་ཚོ་ཡག་མ་བྱས་བཞག་ན་ཡག་ས་རེད་བསམ་ཡག་གི་དེ་ཚོར་བ་ཅིག་སླེབས་སོང་ཟེར་དེ་ཞུ་ཡ་ཅིག་ཡིན། ད་འདི་ང་མང་པོ་ཞུ་ཡ་འདོད་པ་གང་ཡང་མེད། ད་ཡིན་ན་དེ་ལ་ཡ་ད་ལྟ་བྱེ་བྲག་པ་འདི་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཙམ་མ་རེད། དེ་ལ་ཡ་སྡིགས་ར་བསྐུལ་བའི་གི་གནས་སྟངས་འདི་གི་ཐོག་ནས་ཨ་ནི་བཀའ་ཤག་གི་ཉེན་ཁ་ཅིག་དང་ཨ་ནི་དེ་ལ་ཡ་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་གཟིགས་པའི་ཐོག་ནས་ཨ་ནི་ཁྲིམས་ལ་གཏུགས་པའི་གི་དེ་འདྲའི་ཅིག་ཐག་གཅོད་ཅིག་ཆགས་པ་རེད་ཟེར་ནས་འདི་ཞུ་འདོད་བྱུང་། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་གཅིག་གིས་འགན་མ་འཁྱེར་བའི་སྐད་ཆ་ཚབས་ཆེན་ཅིག་བཤད་སོང་། དེ་ཡིན་དུས་གང་ལ་ད་ལྟ་ངས་འདིའི་ཐོག་ལ་སྐད་ཆ་ཅིག་མ་བཤད་ཐབས་མེད་འདྲ་བོ་ཆགས་སོང་ཞུ་ཡ་ཡིན། ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧང་སང་ཡ་ག་རེ་ཡོད་རེད་ལབ་སོང་། ད་དེ་ངས་ཉན་སྟངས་འདྲ་དེ་ནོར་མེད་འགྲོ་བསམ་ནས་ཕར་ཅིག་ལྟ་དུས་གང་ལ་ཡང་བསྐྱར་ག་རེ་ཧང་སང་ཡ་ཡོད་རེད་འདྲ་བོ་ཅིག་ལབ་སོང་། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧང་སང་ཡ་མེད་ད། ད་ཧང་སང་ཡ་ག་རེ་ཡོད་རེད། ང་ཚོའི་གྲོས་ཚོགས་ནང་ནས་བཀུར་འོས་སྤྱི་འཐུས་གཅིག་ལ་མཚན་སྨད་ཞུས་པ་ཡིན་ན་ང་ཚོ་དེ་ཧ་ལས་འོང་ས་བྱས་ནས་གྲོས་ཚོགས་ཁོ་རང་འཐོར་འགྲོ་གི་ཡོད། སྐད་ཆ་འདི་ཚོའི་དྲང་དུ་སྐུ་ངོ་དཔལ་ལྡན་ཚོགས་གཙོ་ངོས་ནས་ན་སྟངས་འཛིན་བྱས་ནས་གྲོས་ཚོགས་ནང་ནས་འཐེན་དགོས་རེད་མ་གཏོགས། དེ་སྐད་ཆ་འདི་ག་རེ་ཆགས་འགྲོ་གི་ལབ་ན་ང་ཚོ་བོད་མི་རིགས་ལ་ཁྱད་གསོད་བྱེད་དགོས་རེད་ད། ཆོས་ལུགས་ཀྱི་དད་པ་ལ་རྡོག་རོལ་བྱེད་དགོས་རེད། རྩ་དོན་གཏོར་བཤིག་གཏོང་དགོས་རེད། སྐད་ཆ་དེ་འདྲ་བཤད་ཡོང་ན། ད་དེའི་རྗེས་ལ་བཀུར་འོས་སྤྱི་འཐུས་ཁ་ཤས་ཁ་ཐུག་ལ་ལས་རོགས་རྣམ་གཞག་ཅིག་སྟོན་དགོས་བསམ་སོང་སྟེ། དེའི་རྗེས་ལ་ང་རང་ཆ་ཤས་ལེན་སྙིང་སྐྱེས་བསྡད་ཡོད། ད་འགྲིག་གི་འདུག་བསམ་སོང་། ཨ་ནི་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་ག་ཆ་ཤས་ལེན་སོང་། གོ་མེད་ཚོར་མེད་རེད། ལྷག་པར་དུ་འཛིན་སྐྱོང་བཀའ་ཤག་གིས་དེའི་བར་དུ་གསོལ་ཇའི་བར་གསེང་ཅིག་བཏང་ནས་ད་དེ་ལ་གྲོས་བསྡུར་ཅིག་བྱས་ནས་ལན་ཡག་པོ་ཅིག་གནང་གི་རེད་བསམ་སོང་སྟེ། ཨ་ནི་དེ་འཐུས་མི་ཁ་ཤས་ལ་ཅིག་བསྟོད་བསྔགས་བྱས་ཡ་ལ་ཐུགས་རྗེ་ཆེ་འདྲ་བོ་ཅིག་ལབ་སོང་། ད་ལྟའི་དེ་སྒང་ལ་ང་མང་པོ་སྐད་བཤད་འདོད་མེད་འདྲ་བོ་ཅིག་ལབ་ནས་བབ་བབ་བྱས་ནས་བཞག་སོང་། འདི་དེ་འདྲའི་བབ་བབ་ཅིག་བཞག་ཡ་རེད་པས། ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་རེད། ད་དེ་ལ་མཚན་སྨད་ཞུ་ཡ་ཙམ་ཙམ་མ་རེད་ད། དེ་སྐུ་སྲོག་ལ་བསྡོ་བའི་སྐད་ཆ་བཤད་དགོས་རེད། ད་དེ་ལ་ཧང་སང་ཡ་མེད་ན་ག་རེ་ཧང་སང་ཡོད་རེད། གཞན་པ་ག་རེ་ཧང་སང་ཡོད་རེད། ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་རྩ་བའི་དཔེ་སེམས་ཀྱི་ནང་གི་ནོར་བུ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་རེད། ད་ལྟ་ང་ཚོ་འདི་ལ་བོད་རྩ་དོན་ཚུལ་ལ་ལྷག་ཡོད་པ་དེ་ཁོང་སྐུ་དྲིན་རེད། ང་ཚོ་ད་ལྟ་བར་དུ་ད་ལྟ་དེའི་གོང་དེ་ལ་ང་ཚོ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་སྤྱི་མོས་ཀྱིས་བཞག་ཡིན་པ། ད་དུང་ཚང་མ་གོ་མེད་ཚོར་མེད་འདྲ་ཞིག་བསྡད་བསྡད་ན། ང་ཧང་དེ་ལ་སང་གི་འདུག་ད། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་ཤེས་འདོད་ཆེ་བར་ཞུ་ཡ་ཡིན། ད་འདི་བཀུར་འོས་སྤྱི་འཐུས་དེ་གིས་གསུངས་གསུངས་འདི་སྤྱོད་འཇུག་གི་ལུང་ཅིག་དྲངས་སོང་། དེ་འདི་ད་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་འདི་ཚོ་ཉི་ཤར་སྦ་མེད་བཀོད་མི་ཐུབ་པའི་གི་ནང་དོན་འདྲ་བོ་ཅིག་དེ་རྟོགས་སོང་ཚོགས་གཙོས། ཐད་ཀར་དེ་འདྲའི་ཧ་ལས་རྒྱུ་ཡོད་མ་རེད་ཟེར་བ་ཡིན་ན་གྲོས་ཚོགས་དེབ་ཐེར་འདི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ཤེས་ཀྱི་འདུག་དེ་ད་ངེས་པར་དུ་ཤེས་དགོས་དེ་མ་ཤེས་ན་འགྲིག་གི་མི་འདུག་བསམ་པ་དྲན་སོང་། ཁ་རྩང་ཡ། བཀུར་འོས་ཤག་རོགས་ཤིག་གིས་ག་རེ་ལབ་སོང་ལབ་ན། སྐྱབས་མགོན་ད་ལྟ་ནེ་པ་ལི་གི་རྙོག་དྲ་དེའི་རྒྱབ་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེ་ཡོད་ཅིག་དེ་འདྲའི་གསར་འགྱུར་ཚིག་ཅིག་འགྲོ་གི་འདུག་ལབ་ཡ་ཅིག་དེ་འདྲ་ཅིག་བཤད་སོང་། ཨ་ནི་ངོ་མ་ཡ་སྤུ་གུ་ཚོ་ག་བྱམས་བརྩེ་ཅིག་གནང་ཡོད་རེད། དེ་ཚང་མ་ཅིག་འགྲེལ་ལོག་ཟིན་རེ་རྒྱབ་བྱས་བྱས་འདི་ནང་ལངས་སོང་བ། ང་ཚོའི་དེ་འདྲའི་ཡོད་པ་ཡིན་ན་ཐད་ཀར་ལྷན་ཁང་ལ་ཕར་མ་ཞུ་ཡ་བྱས་བྱས་ག་རེ་བྱས་ནས་འདི་ནང་འདྲའི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་རྒྱབ་ལོགས་ལ་སུ་ཡོད་རེད། སུས་དྲིལ་བསྒྲགས་ཅིག་ལབ་ཀྱི་ཡོད་རེད། དེ་ཅིག་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་གཅིག་བྱས། དེ་ཞུ་ན་རེད་ན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་རིམ་རྣམ་རྒྱལ་སོང་ན། དཔལ་ཚོགས་གཙོ་མཆོག་དཀྲོག་གཏམ་ལབ་ཀྱི་འདུག་ཟེར་ལབ་ཐོབ་ཐང་ཡོད་མ་རེད་ད། དེ་འདྲ་བྱུང་གི་འདུག་ལབ་པ་ལ་ཁྱེད་རང་སྐད་ཆ་ཆེན་པོ་བླང་དགོས་ཡོད་རེད། ལས་རིམ་རྣམ་གཞག་ཚོགས་གཙོ་ལ་བསྟན་རོགས་གནང་། གཅིག་གཅིག་ཕར་ཚུར་གསུངས་བསྡད་ན་ཡག་པོ་མི་འདུག་ཚོགས་གཙོ་དེ་སྟངས་འཛིན་གནང་རོགས་གནང་ཞུ་ཡས། དཀྲོག་གཏམ་དེ་ནས་བླང་གི་འདུག་ལགས། སྤྱི་འཐུས་དགེ་བཤེས་གོང་རི་ལགས་གསུངས་གནང་། བར་དུ་ཚོགས་གཙོ། སྡིངས་ཆ་འདི་འདྲ་ཞིག་གི་སྒང་ནས་བཤད་བཞག་འདུག་སྡིངས་ཆ་འདི་སྒང་ནས་གཙང་མ་བཟོས་ན་ཡག་གི་རེད་བསམ་བྱས་ཀྱི་བཞུགས་ཡོད་རེད། འོ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ད་ཐང་གི་ཡ་ཤག་རོགས་ཀྱིས་གསུངས་སོང་། དངོས་གནས་རེད། དེ་ག་རང་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡ་ང་ཚོས་ཅིག་མཚན་སྨད་ཞུ་བ་ཡིན་ན་དེ་ཧང་སང་མེད་ལབ་ཡ་དེ་ཚིག་ཡག་པོ་རྩ་བ་ནས་མ་རེད་ད། དེ་ངེས་པར་དུ་བཀུར་འོས་སྤྱི་འཐུས་ཁོ་རང་རང་གི་སྒོ་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད། ལགས། འདི་ད་གིན་དེ་སྐད་ཆ་བཤད་རྒྱུ་དེ་ཁོ་སྤྱི་འཐུས་གཅིག་གི་གོ་བ་ལེན་སྟངས་ཅིག་རེད། དེ་འདྲ་ཡིན་པ་ཡིན་ན་གྲོས་ཚོགས་དེབ་ཐེར་ནས་བཏོན་གི་ཡིན་ཟེར་ནས་བཏོན་ཚར་ཡིན་ད། ད་དེ་ཐོག་ལ་གླེང་སློང་བྱས་བསྡད་ན་ཕན་ཐོགས་གང་ཡང་མི་འདུག་བ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཡིན་མིན་གསུང་གི་འདུག་པས། དཔལ་ལྡན་ཚོགས་གཙོ་མཆོག་ང་ཧང་སང་གི་མེད་ལབ་ཡ་དེ་རང་རྐྱང་ཡིན་ད། དེབ་ཐེར་ནང་འཐེན་དགོས་ཡ་རྩ་བ་ཉིད་ནས་མེད། མི་འདི་ཚོ་བྲིས་པ་གིས་ཨ་ནི་ཡར་ཁྲིད་མར་ཁྲིད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མང་རུ་བཏང་གི་འདུག་བ། འོ། རྒྱལ་བ་རིན་པོ་ཆེ་ལ་མི་འདི་ཚོ་བྲིས་པ་གིས་མཚན་སྨད་བྱས་ན་རེད། བསྟོད་པ་བྱས་ན་རེད། ཆེར་ཆུང་བཏང་ཐུབ་ཡག་གི་ནུས་པ་ཅིག་མི་འདུག་འོ་ཟེར། ང་ཧང་སང་གི་མི་འདུག་ཟེར་དེ་ཞུ་ཡ་ཡིན། འདི་ད་གིན་དེབ་ཐེར་ནས་བཏོན་ཟིན་པ་ཡིན་ད། རྗེས་མ་དེ་ཐོག་ལ་མ་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་གོང་རི་ལགས་འཕྲོས་ཏེ་གསུང་རོགས་གནང་། ལགས་སོ། བར་དུ་ཚོགས་གཙོ།